རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཁོང་སུ་ཡིན་མིན། ཁྱེད་རང་ཚོས་མཁྱེན་གྱི་ཡོད་ཤག་རེད། ཁོས་འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་ཨ་ནི་བསྟན་བཤིག་གི་ལྟད་མོ་དེ་འདྲའི་འཁྲབ་མཁན་ཞིག་རེད། དེ་རིང་ངས་ཚིག་འདི་སྦྱངས་ཡིན། བསྟན་བཤིག་བསྟན་བཤིག་ཟེར་ཡ་དེ་ངས་ཤེས་གསལ་ལ། དེ་ཆོབ་ཚ་བ་གི་སྐད་ཆ། མི་ལ་གད་མོ་ཤོར་དགོས་བཟོ་ཡ་གི་སྐད་ཆ་རེད། དཔེར་ན། གསུང་བཤད་བྱེད་དུས། གལ་སྲིད་ཉན་མཁན་ཉོབ་ཏོ་ཆགས་ན། བསྟན་བཤིག་བསླངས་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། མི་ཚང་མ་བསྟན་བཤིག་ཚ་བོ་གི་སྐད་ཆ་དགའ་བོ་ཡོད། ནི་གལ་སྲིད་ཁྱེད་རང་གིས་ནི་བསྟན་བཤིག་བསླངས་པ་ཡིན་ན། ཨ་ནི་ཉོབ་ཏོ་ཆགས་མཁན་དེ་ཚོ་ཡང་བསྐྱར་ཁྱེད་རང་ལ་ཁྱེད་རང་གི་སྐད་ཆ་དོ་སྣང་སྤྲད་ཀྱི་རེད། ཨ་ནི་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། སེམས་ཁམས་འགོག་སྲུང་བྱེད་ཐབས་ཀྱི་ནང་དོན་གཙོ་བོ། དང་པོ། བསྟན་བཤིག་སློང་བ། འདི་ནི་བྱང་ཆུབ་པའི་སྣང་ཚུལ་ཞིག་རེད། དེས་སེམས་གུ་ཡངས་པོ་ཆགས་པ་མ་ཟད། དཀའ་ངལ་སེལ་རྒྱུར་ཕན་ཐོགས་ཡོད་ལ། དཀའ་ངལ་ལས་སྒྲོལ་ཐུབ་པས་འདི་ནི་ལུགས་མཐུན་གྱི་མི་གཤིས་མཚོན་རྟགས་ཤིག་རེད། ནི་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ང་དམའ་རིམ་སློབ་གྲྭའི་དགེ་རྒན་ཞིག་ཡིན། ངའི་འཛིན་གྲྭའི་ནང་སློབ་ཕྲུག་བསྟན་བཤིག་ཚ་བོ་དེ་འདྲའི་མང་པོ་ཡོད་རེད། ངས་ཁོང་ཚོར་འཛིན་གྲྭ་ཚོགས་དུས་བསྟན་བཤིག་སློང་མི་ཆོག་པའི་བཀའ་ཡང་ཡང་བཏང་པ་ཡིན་ནའི། ཁོང་ཚོས་ངའི་སྐད་ཆ་མ་ཉན་པ་བྱས་ནས། བསྟན་བཤིག་དེ་བས་ཀྱང་མང་བ་སློང་གི་ཡོད་རེད། མཚམས་མཚམས་ཁོང་ཚོས་སློང་བའི་བསྟན་བཤིག་ཁ་ཤས་ཧ་ཅང་ཆོབ་ཚ་པོ་ཡིན་ཙང་། ང་ཡང་རང་དབང་མེད་པར་གད་མོ་ཤོར་གྱི་ཡོད། ནི་མཐའ་མ་དེ་ལ་བསྟན་བཤིག་དང་འབྲེལ་བའི་ཁ་སྐོང་གི་ཚིག་ཁ་ཤས་ཡོད་རེད། འོ་ལགས་སོ། ཨ་ནི། གལ་སྲིད་ངས་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།